ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་17་དང་ཕྱི་ལོ་2020་ལོའི་ཟླ་བ་12་པའི་ཚེས་31་རེས་གཟའ་ཕུར་བུ་རེད། ཐེངས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ཉེ་དུས་ཕྱི་ཚེས་27་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨ་མི་རི་ཀར་གནས་འཁོད་བོད་མི་ཁྲི་ཚོ་གསུམ་ལྷག་ཡོད་པ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དྲ་ལམ་བརྒྱུད་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཚན་རིག་དང་མཐུན་པ་ཞིག་ཡིན་པ་མ་ཟད། འཛམ་བུ་གླིང་གི་གཅེས་ནོར་ལྟ་བུར་ཆགས་ཡོད་པ་དང་། དེ་ནི་བོད་མི་རིགས་ཀྱི་རླབས་ཆེན་གྱི་བྱས་རྗེས་ཤིག་ཡིན་པ་བཀའ་སྩལ་ཞིང་། བོད་མི་ཚོས་རང་མི་རིགས་ཀྱི་རིག་གཞུང་གཏིང་ཟབ་ཡོད་པ་དེ་མི་ཉམས་རྒྱུན་འཛིན་གནང་དགོས་པའི་བཀའ་སློབ་ཕེབས་སོང་། ང་ཚོ་བོད་གངས་ཅན་གྱི་ད་སངས་རྒྱས་ཀྱི་བསྟན་པ་འདི་ད་ཧ་ལམ་ཧ་ལམ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་ཅིག་ཡོད་རེད་ད། ད་འཛམ་བུ་གླིང་འདི་གང་ལྟར་སེམས་མ་སྐྱིད་པ་བྱས་ནས་ཡོད་བསྡད་པ་འདི་གིས་སེམས་ཁམས་རིག་པ་འདི་གལ་ཆེན་པོ་ཡིན་པ་ཅིག་དང་། སེམས་ཁམས་རིག་པ་འདི་ད་སྨོན་ལམ་བརྒྱབ་ནས་བཞག་བཞག་མེད་པ། ཁོ་རང་སེམས་ཀྱི་འགྲོ་སྟངས་དེ་ཡིད་དུ་བརྟག་དཔྱད་བྱས་ནས་འགྲོ་བསྡད་ཡག་ཅིག་ཆགས་ཡོང་དུས། ད་གང་ལྟར་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་བསྡད་པ། ད་གཙོ་བོ་ཚད་མའི་གཞུང་ནས་འདུག་དཔྱད་པ་བྱེད་ཡ། ཨ་ནི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡ། ད་དེ་འདྲ་འདི་ཕལ་ཆེར་འཛམ་བུ་གླིང་གི་སྤྱི་ནོར་བཟོ་འདྲ་ཆགས་བསྡད་ཤག་འོ་འདི་རེད། དེ་ང་ཚོ་བོད་པའི་ད་ག་ད་ད་ང་ཚོ་སྤྱི་ནོར་རུ་ཆགས་བསྡད་ཡོད་རེད། ད་དེ་སྔ་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ང་ཚོས་གཞུང་འདི་ཡིད་དུ་བདག་པོ་བརྒྱབ་བྱས་བསྡད་པ་རེད། ད་ང་ཚོ་བཙན་བྱོལ་ལ་ཆགས་ནས་དེ་མུ་མཐུད་ནས་ང་ཚོ་བདག་པོ་བརྒྱབ་ནས། རང་ཉིད་ཀྱིས་བདག་པོ་བརྒྱབ་པ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་འདིའི་སྒང་ལ་ཡ་ཕར་བཤད་བྱེད་ཐུབ་ཡ་ཅིག་ཕར་འདུག་ག་སོ་རེད། ཕར་བློ་སྐྱེད་རུ་སྤྲད་ཐུབ་ཡ་ཅིག་འོ་ད་དེ་ང་ཚོ་བོད་མི་རིགས་ཀྱི་ད་རླབས་ཆེན་གྱི་དངོས་གནས་ད་བྱས་རྗེས་ཆགས་བསྡད་ཡོད་རེད། བཀའ་ཆོས་གྲུབ་མཚམས་བྱང་ཨ་མི་རི་ཀར་ས་ཁུལ་36་ནས་བོད་རིགས་གཞོན་སྐྱེས་ཆེད་ལས་པ་དང་ཉམས་ཞིབ་པ་སོགས་ཀྱི་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་བའི་ཁོངས་སུ། བཀའ་འདྲི་གཅིག་ནང་བོད་ཕྲུག་ཚོས་བོད་མི་རིགས་སྤྱི་ལ་ཕན་པའི་ཞབས་འདེགས་ག་འདྲ་སྒྲུབ་དགོས་མིན་ཐད་བཀའ་འདྲིའི་དགོངས་སྐོར་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་འདི་ལྟར་ཕེབས་སོང་། ག་ད་ང་རང་ཚོ་དཔེར་ན་ང་རང་ཐེ་བའི་བོད་པ་བཙན་བྱོལ་བ་རྒྱ་གར་ལ་སྡོད་མཁན་དེ་དེ་ད་ལུང་པ་བོད་ལུང་པ་མ་རེད་དེ། ཡིན་ནའི་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་དེ་ང་ཚོས་དེ་རྒྱ་གར་ལ་བདག་པོ་བརྒྱབ་བྱས་བསྡད་ཀྱི་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་ཨ་མི་རི་ཀ་ཡོད་མཁན་ད་ལྷག་པར་དཔེར་ན་གཞོན་སྐྱེས་ཚོ་ཆ་བཞག་ན། ད་སོ་སོ་ག་པར་ཡོད་པ་ཡིན་ནའི་ཅིག་སོ་སོའི་བོད་མི་རིགས་ཀྱི་སྐད་ཡིག་གཞི་ལ་བཞག་པའི་ཐོག་ལ་ཡ་ཅིག་ད་ངས་ད་གིན་གོང་དུ་ལབ་ཟིན་པའི་ཅིག་དངོས་གནས་ཅིག་ལྟ་གྲུབ་ཀྱི་སྐོར་ལ་ཡིན་ནའི་རེད། རིག་པའི་ཐོག་ནས་ཡིན། ཚད་མ་རིག་པའི་སྐོར་ལ་ཡིན་ནའི་རེད། ད་གང་ལྟར་ང་ཚོ་བོད་ལ་ཡ་སུ་ལ་ཡིན་ནའི་ང་ཚོ་ངོམ་ཆོག་པ་ཞིག་ཏན་ཏན་འདུག་ག་ས། ད་འདི་ཁྱེད་རང་ཚོ་བདག་པོ་རྒྱབ་ཡ་དེ་ཤེས་སོང་ཨ། ཨ་ནི་བོད་མི་རིགས་ཀྱི་གང་ལྟར་རིག་གཞུང་བདག་པོ་རྒྱབ་པ་ཡིན་རེད་ལ། རིག་གཞུང་བདག་པོ་རྒྱབ་པ་དེ་གིས་སོ་སོ་ལ་ཡང་ཕན་གྱི་རེད། ཕན་པ་དང་ཆབས་ཅིག་རང་ཉིད་གང་ལ་ཡོད་པའི་སྤྱི་ཚོགས་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཞིག་རེད། ཤེས་སོང་ཨ། ཨ་ནི་འདི་ང་ཚོ་ག་ཚོད་རེད་པས། མི་རབས་ནས་མི་རབས་མུ་མཐུད་ནས་ཟིན་ཐུབ་པ་ཅིག་འདི་བསམ་བློ་བཏང་དགོས་རེད། ཨ་རིའི་གཞུང་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཕྱི་ལོ་2020་དེ་བཞིན་ཁྲིམས་སུ་གཏན་འབེབས་གནང་བར་བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཚང་མས་དགའ་བསུ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཁྲིམས་ཡིག་འདིས་བོད་ནང་གི་བོད་མི་ཚོར་རེ་བ་དང་དྲང་བདེན་གྱི་ནུས་པའི་ཐོག་བརྡ་ལན་ཤུགས་ཆེ་ཞིག་སྤྲོད་ཀྱི་ཡོད་པ་གསུངས་སོང་། བཀྲ་ཤིས་བདེ་ལེགས། ད་ལན་ད་ཕྱི་ལོ་གསར་པ་ལ་ངའི་བཀའ་ཤག་ཚབ་བྱས་བྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལན་ལོ་གསར་པ་འདི་ནང་ལ་སྐུ་ཁམས་གསོལ་ཐང་དང་། ནང་མི་ལ་བདེ་སྐྱིད་ཡོང་བ་དང་། སྤྱི་ཚོགས་ལྷིང་འཇགས་ཡོང་བ་དང་། གོང་ས་མཆོག་གི་དབུ་ཁྲིད་དང་ལམ་སྟོན་འོག་ལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ང་ཚོ་ཚང་མ་རྩ་དོན་རྩོད་ཡག་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ཚང་མས་མཁྱེན་གྱི་ཡོད་རེད། གཏམ་བཟང་ཆེན་པོ་ཅིག་བྱུང་བ་རེད། བཟང་པོའི་བཅུ་འཛོམས་ཉིན་མོ་ཨ་ནི་ཨ་རི་གྲོས་ཚོགས་ནས་བོད་ཀྱི་ཁྲིམས་འཆར་འདི་གཏན་འབེབས་གནང་། འདི་ནས་ང་ཨ་རི་ཐོན་ཁ་ལ་ཁ་དེ་ལ་ཨ་རི་སྲིད་འཛིན་ནས་མཚན་རྟགས་བསྐྱོན་བྱས་ཁྲིམས་འཆར་དེ་ཁྲིམས་རང་ཆགས་པ་རེད། ད་འདི་ནང་ལ་ནི་བོད་དོན་ལ་རྒྱབ་སྐྱོར་ཧ་ལས་པ་ཤུགས་ཆེན་པོ་ཅིག་ཆབ་སྲིད་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་རེད། མང་གཙོ་ལ་བསྔགས་བརྗོད་གནང་ཡ་དང་ཁོར་ཡུག་སྲུང་སྐྱོབ་ལ་རྒྱབ་སྐྱོར་རེད། དབུ་མའི་ལམ་ལ་ངོས་ལེན་རེད། ཨ་ནི་བོད་མི་སྒྲིག་འཛུགས་ལ་ངོས་ལེན་གནང་བ། ད་ག་ནང་བཞིན་རོགས་དངུལ་ར་ཡོད་པ། ཁྲིམས་འཆར་2002ལ་ཁྲིམས་འཆར་ཡག་པོ་ཡོད་བཞག་པ་དེ་ཧ་ལས་པའི་ཡར་རྒྱས་བཏང་བྱས། ཨ་ནི་བོད་མི་ཡོངས་ཀྱིས་སྐུ་ལས་བསྐྱོན་པ་དང་རྒྱབ་སྐྱོར་བྱེད་མཁན་ཡོངས་ཀྱིས་སྐུ་ལས་བསྐྱོན་བྱས། ཨ་ནི་ད་ག་ནང་བཞིན་དགོན་སྡེ་ཁག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཕྱག་མཆོད་འབུལ་གནང་བྱས་ཐུགས་སྨོན་གནང་བའི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད། འདི་སོང་ཙང་ད་ལན་འདི་ལ་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལན་དངོས་གནས་རང་ཁྲིམས་འཆར་འདི་གིས་རྒྱལ་སྤྱིའི་སྡིངས་ཆ་ལ་བོད་དོན་འདི་གལ་ཆེན་པོ་ཡིན་པ། བོད་ནང་ལ་བོད་མི་ས་ཡ་དྲུག་ང་ཚོ་བོད་རིགས་སྤུན་ཟླ་ཚོ་མྱངས་དང་མྱོང་བཞིན་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ད། རྣམ་པ་ཚོ་སྐུ་ལས་བསྐྱོན་བཞག་པ་འདི། བློས་བཏང་བྱས་བཞག་པ་འདི། སྲོག་བློས་བཏང་བཞག་པ་འདི་ཨ་རི་ནས་ནམ་ཡང་བརྗེད་ཀྱི་མེད། རྒྱབ་སྐྱོར་ཡོད་ཞེས་གསུངས་ཡོང་དུས་སྐབས་ལ་འདི་གི་བརྡ་ལན་འཛམ་གླིང་ཡོངས་ནང་འགྲོ་ཡོད་རེད། འཛམ་གླིང་ཡོངས་ནས་ཡིན་པ་ཡིན་ནའི་ཨ་རིས་འདི་འདྲས་བྱས་པ་ཡིན་ན་ང་ཚོས་ཅིག་བྱེད་དགོས་འདུག་བསམ་བསམ་གྱི་བསམ་བློ་འཁོར་བྱས་རིམ་པས་གོམ་པ་དང་པོ་གཉིས་པ་སྤོ་ཡག་གི་རེ་བ་ཞུ་གི་ཡོད། དམིགས་བསལ་རྒྱ་ནག་གཞུང་ལ་ཁྱེད་རང་ཚོ་གི་བོད་ནང་ལ་བོད་མི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ལ་གདུག་རྩུབ་མནར་གཅོད་ག་འདྲ་ཞིག་བཏང་བ་ཡིན་པ་ཡིན་ན་ཡང་ང་ཚོས་ནམ་ཡང་བརྗེད་ཀྱི་མ་རེད་ད། བོད་ཀྱི་བདེན་མཐའ་དེ་མ་གསལ་བར་དུ་ཨ་རི་གཙོས་པའི་འཛམ་གླིང་ལ་དྲང་བདེན་ལ་ཡིད་ཆེས་བྱེད་མཁན་ཚོ་གིས་རྒྱབ་སྐྱོར་བྱས་བྱས་བོད་ལ་བདེ་སྐྱིད་ཡོང་བཞག་པ་ཅིག་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཡོང་གི་རེད་བྱས་བྱས་རྒྱབ་སྐྱོར་གནང་བ་འདི་གསལ་པོ་ཞེ་དྲག་རེད། འདི་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་གཙོས་པའི་ཨ་རིའི་གྲོས་ཚོགས་ལ་ཐུགས་རྗེ་གནང་ཞུས་པ་དང་སྦྲགས། ཨ་ནི་ད་ལོ་གི་ལོ་གསར་པ་འདི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་སྒེར་སྤྱི་ཚོགས་ཨ་ཅང་ཅང་འཛམ་གླིང་ཡོངས་ནང་ལ་ནད་ཡམས་འདི་མེད་པ་བྱས་བྱས་ང་ཚོ་ཡང་བསྐྱར་དུ་ཨ་ནི་ཁོ་འཛམ་གླིང་འདི་ནང་ལ་བདེ་སྐྱིད་ཡོང་བ་ཅིག་དང་། ཨ་ནི་དཔལ་འབྱོར་དང་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཡར་རྒྱས་འགྲོ་ཡ། སྤྱི་ཚོགས་ཡིན་ནའི་ཆབ་སྲིད་ཡིན་ནའི་ལྷིང་འཇགས་ཡོང་ཡ་གི་རེ་བ་ཞུ་གི་ཡོད། དེ་སོང་ཙང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ནང་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཨ་རིའི་སྲིད་འཛིན་རིམ་པས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་གནང་བ་དང་། ཐེངས་འདིར་ཨ་རིས་དེ་ལྟར་རྒྱ་ནག་ལ་གདོང་ལེན་ཐད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་རིཤ་མཆོག་གིས་དབུས་པའི་གྲོས་ཚོགས་འཐུས་མི་མར་ཀོ་རུ་པིའོ་མཆོག་དང་བེན་ཀར་ཏིན། ཌའན་ཕེན་སི་ཊན་བཅས་ཀྱིས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་ཡིག་ཏུ་བསྒྱུར་ཐུབ་པར་ཐུན་མོང་ནས་དགའ་བསུའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ནང་ཁྲིམས་འཆར་གཏན་འབེབས་ཀྱི་བརྒྱུད་རིམ་ཐད་རྒྱབ་སྐྱོར་འབོད་སྐུལ་ཆེད་དུ་གཞུང་འབྲེལ་ཕྱོགས་བསྐྱོད་ལེགས་གྲུབ་ཀྱིས་ཁ་ཉིན་རེས་གཟའ་མིག་དམར་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་འབྱོར་སྐབས། བཀའ་ཤག་གི་བཀའ་བློན་རྣམ་པས་དབུས་པའི་ས་གནས་ཀྱི་བོད་མི་ཚོས་ཕེབས་བསུ་ཞུས་ཡོད་པ་རེད། ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མས་རྒྱ་གར་གཞུང་གིས་བོད་དོན་ཐོག་ལ་སྲིད་བྱུས་བརྟན་པོ་ཞིག་འཛིན་རྒྱུའི་དུས་ལ་བབ་ཡོད་སྟབས། རྒྱ་གར་བ་ཚོས་རྒྱ་གར་གྱི་སྲུང་སྐྱོབ་ཆེད་དུ་རྒྱ་གར་གཞུང་ལ་དེ་ལྟར་གནོན་ཤུགས་སྤྲོད་དགོས་པའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྱིར་མེད་ལགས་ཀྱིས་གསར་འགོད་བསྒྲགས་གཏམ་དེའི་ནང་ཨ་རིའི་གཞུང་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཁྲིམས་ཡིག་ཏུ་གཏན་འབེབས་གནང་བར་དགའ་བསུ་ཡང་ཞུས་གནང་འདུག། བོད་མདོ་སྨད་མགོ་ལོག་ཁུལ་རྨ་ཆེན་རྫོང་གངས་རི་ཡུལ་ཚོ་ནས་ཡིན་པའི་བོད་མི་འབྲོག་པ་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་ཕྱི་ལོ་2019ནས་བཟུང་རང་ཉིད་སྒེར་གྱི་སྤྱི་ཚོགས་བརྒྱུད་ལམ་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་བོད་རང་བཙན་སྐོར་གྱི་ནང་དོན་ལྡན་པའི་པར་རིས་དང་བརྙན་ཐུང་ཁག་ཅིག་བརྒྱུད་སྐུལ་བྱས་པ་ལ་བརྟེན་ནས། ཟླ་བ་འདིའི་ཕྱི་ཚེས་14ཉིན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་རྒྱལ་ཁབ་ཁ་བྲལ་གྱི་ངན་སྐུལ་བྱས་པའི་ཉེས་མིང་འོག་ལོ་1གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་ཆབས་ཅིག་ལོ་1གི་ཆབ་སྲིད་ཀྱི་ཐོབ་ཐང་ཡང་འཕྲོག་ཡོད་འདུག། དེ་ཡང་ཕྱི་ལོ་2019ཟླ་བ་2པའི་ཚེས་5ཉིན་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་རང་ཉིད་སྒེར་གྱི་ཝེ་པོ་དྲ་ཚིགས་སྟེང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ལ་ལོ་གསར་འཚམས་འདྲི་ཡི་ཤིས་ཚིག་དང་པར་རིས་བརྒྱུད་སྤེལ་བྱས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དཀར་ཆག་10ཅན་ཞིག་བརྒྱུད་སྐུལ་བྱས་པ། གཞན་ཡང་ལྷུན་གྲུབ་རྡོ་རྗེ་ལགས་ཀྱིས་འདི་ལོའི་སྤྱི་ཟླ་3པའི་ཚེས་11ཉིན་ཝེ་པོ་དྲ་ཚིགས་སྟེང་བོད་རང་བཙན་གྱི་བརྗོད་ཚིག་འཁོད་པའི་ཡི་གེ་དང་པར་རིས་བརྒྱུད་སྐུལ་གནང་བ་དང་། ད་ག་ནང་བཞིན་འདི་ལོའི་སྤྱི་ཟླ་5པའི་ཚེས་3ཉིན་རང་ཉིད་སྒེར་གྱི་ཝེ་པོ་དྲ་ཚིགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་ཚིག་དང་སྨོན་འདུན་ཞུས་པ་དང་། མགོན་པོ་གང་ཉིད་མཆོག་སྐུ་ན་གཞོན་དུས་ཀྱི་སྐུ་པར་སོགས་བརྒྱུད་སྤེལ་བྱས་ཡོད་པར་བརྟེན། འདི་ལོའི་སྤྱི་ཟླ་7པའི་ཚེས་14ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་གིས་ཟླ་བ་5རིང་བཀག་ཉར་བྱས་འདུག། ལྷུན་གྲུབ་རྡོ་རྗེ་ལགས་ཀྱིས་ཁྲིམས་ཁང་གི་ཐག་གཅོད་ལ་ངོས་ལེན་དང་སླར་ཡང་ཞུ་གཏུག་བྱ་རྒྱུ་མིན་པའི་ངོས་ལེན་བྱས་ཡོད་འདུག། སྤྱིར་ལྷུན་གྲུབ་རྡོ་རྗེ་ལགས་ནི་ཕྱི་ལོ་1990ཟླ་བ་8པའི་ཚེས་7ཉིན་སྐྱེས་ཤིང་། ཕ་ཡུལ་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་ཆེན་རྫོང་གངས་རི་ཡུལ་ཚོ་ནས་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959ལོར་བོད་ནས་བཙན་བྱོལ་དུ་ཕེབས་སྐབས། དམིགས་བསལ་ཆིབས་ཞབས་སྐུ་སྲུང་གི་ཞབས་འདེགས་ཞུ་མྱོང་མཁན་ཨ་ནན་ཟླ་བ་ལགས་དགུང་གྲངས་81ཐོག་ཨ་རིའི་མངའ་སྡེ་མི་ནི་སོ་ཊར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་ཁོང་དགུང་ལོ་མཐོན་པོར་ཕེབས་ཁར་སྐུ་གཟུགས་བདེ་མིན་ལ་བརྟེན་ནས་སྨན་བཅོས་ཞབས་རིམ་སྤྱི་ཡོངས་ནས་ཞུས་ཀྱང་དྲག་སྐྱེད་མ་བྱུང་བར་ཉེ་དུས་ཕྱི་ཚེས་26ཉིན་དགོངས་པ་རྫོགས་འདུག། དེ་ཡང་ཨ་ནན་ཟླ་བ་ལགས་ནི་ཕྱི་ལོ་1939ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། སྤུན་མཆེད་ལྔ་ཡོད་པའི་ནང་ནས་ཁོང་ཆུང་ཤོས་དེ་རེད་འདུག། དམ་པ་ཁོང་ནོར་བུ་གླིང་ཁར་རྒྱལ་བའི་སྐུ་སྲུང་དམག་མིར་ཐོག་མར་འཛུལ་ཞུགས་བྱས་སྐབས་ལོ་15ལས་སོན་མེད་ཀྱང་ལོ་4འི་རྗེས་སུ་སྐུ་སྲུང་དམག་མི་ངོ་མར་བསྐོ་གཞག་གནང་འདུག། ཕྱི་ལོ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་འཁོར་ལྷན་རྒྱས་བཙན་བྱོལ་དུ་ཕེབས་སྐབས་དམ་པ་ཁོང་གིས་དམིགས་བསལ་སྐུ་སྲུང་གི་འགན་འཁུར་ཡང་བཞེས་མྱོང་འདུག། དམ་པ་ཁོང་ནི་མ་སུ་རི་སློབ་གྲྭ་གསར་འཛུགས་སྐབས་ཐོག་མའི་སློབ་ཕྲུག་50འི་གྲས་ཀྱང་ཡིན་པ་དང་། མ་སུ་རིར་སློབ་སྦྱོང་ཟིན་རྗེས་བལ་ཡུལ་ལ་གསར་དུ་འབྱོར་བའི་བོད་མི་རྣམས་ཀྱི་སྐད་སྒྱུར་དང་ལམ་སྟོན་གྱི་ལས་དོན་ཞུས་འདུག། དེ་རྗེས་ཨ་རིའི་ཀོར་ནེལ་མཐོ་སློབ་དང་བོ་སི་ཊོན་དུ་ཨ་རིའི་གསང་བའི་སློབ་སྦྱོང་མཐར་སོན་བྱུང་རྗེས་རྒྱ་གར་ལ་ཕྱིར་ཕེབས་པ་དང་། ཕྱི་ལོ་1979ལོར་མ་སུ་རི་བོད་ཁྱིམ་དུ་ལྷག་བསམ་ཟོལ་མེད་ཀྱིས་རྒྱུན་རིང་ཕྱག་ལས་གནང་བ་དང་། དེ་རྗེས་ཨ་ནན་ཟླ་བ་ལགས་ཕྱི་ལོ་1996ལོར་ཨ་རིར་ནང་མི་ཟླ་སྒྲིལ་གྱི་ཁོངས་སུ་མི་ནི་སོ་ཊར་གནས་སྤོས་ཀྱིས་རྒན་ཡོལ་དུ་ཕེབས་ཡོད་པ་རེད། ཐེངས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། རྒྱ་ཆེའི་གཟིགས་མོ་བ་ཡོངས་ལ་བོད་ཀྱི་བརྙན་འཕྲིན་ཚན་པའི་ངོས་ནས་ཕྱི་ལོ་གསར་པའི་ལོ་ལ་བཀྲ་ཤིས་ལོ་ལེགས་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་དང་བཅས་བདུན་ཕྲག་རྗེས་མ་མཇལ་ཡོང་།